ཀྱེ་དོ། ཨ་བྷི་ས་མ་ཡ་ཨ་རམ་ག་ར་ན་མོ་པཉྩ་པཱ་ར་མི་ཏཱ་ཨུ་པ་དེ་ཤ་ཀ་རི་ཀ་བོད་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་དོན་གྱི་མངོན་པར་རྟོགས་པའི་རྒྱན་ཞེས་བྱ་བ་ཚིགས་སུ་བཅད་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་ཚོགས་རྣམས་ཀུན་ཀྱང་ཉིད་ཀྱིས་ཉན་ཐོས་ཆོས་འདི་ཐོས་པ་གང་། གང་དག་ཡང་དག་བདེན་པའི་ཆོས་རྣམས་རྣམ་པ་ཀུན་གྱི་སྣ་ཚོགས་ཏེ་འཁྲུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱི་སངས་རྒྱས་ཀྱི་ནི་འདི་ལ་ཕྱག་འཚལ། སྟོན་པ་ཐམས་ཅད་ཀྱིས་ནི་བླངས། སྟོན་པས་དེ་ནི་བྱམས་པ་གང་། གཞན་གྱིས་འབྱུང་བ་མ་ཡིན་ཏེ། སྤྱོད་ཕྱིར་ཆོས་ཡི་བདག་ཉིད་ཀྱིས། མདོ་སྡེ་སྟོན་པ་ལ་ཕྱག་འཚལ། མདོ་དང་ལྡན་པའི་སྟོབས་ཀྱིས་ཀྱང་། དེ་ལ་དོན་རྟོགས་པ་ཞེས་བྱ་བ་སྟོན་པའི་དགོངས་པ་ཡིན། ཤེས་རབ་ཕ་རོལ་ཕྱིན་པ་ནི། དངོས་པོ་ཀུན་གྱི་མངའ་བདག་ཅིང་། རྣམ་ཀུན་ཀུན་གྱི་རྣམ་ཅན་ཉིད། དེ་བཞིན་རྣམ་མི་ཕྱེད་པ་ཉིད། རྣམ་ཀུན་མངོན་དུ་རྟོགས་པ་དང་། མཚན་མོ་གཅིག་ལ་མཐའ་རྒྱས་པ། ཀུན་གྱི་འབྱུང་བ་ཆོས་ཀྱང་འབྱུང་། ཆོས་ཀྱི་དབྱིངས་དང་དོན་རྣམས་ཀྱི། སེམས་བསྐྱེད་པ་དང་དག་ངག་དང་། ཡོན་ཏན་ཡན་ལག་རྣམ་བཞི་དང་། དྲུག་པ་ཡོན་ཏན་དགོད་པ། ཆོས་ཀྱི་དབྱིངས་རང་བཞིན་དང་། དམིགས་པ་དང་ཡང་བྱེད་དང་ནི། གོ་ཆ་བཅུ་པའི་བྱ་བ་དང་། ཚོགས་གཉིས་ངེས་པར་དོན་གྱི་ནང་། རྟོགས་པའི་རྣམ་པར་བསྟན་པ་ནི། མོག་མོག་པོ་ཆེ་ལ་སོགས་དང་། སློབ་མ་ཤེས་པའི་ལམ་གང་། ཤེས་བྱ་ཆེན་པོའི་ཡོན་ཏན་གྱིས། ཕན་ཡོན་ཚོལ་བ་བྱུང་བའི་ལམ། སྦྱིན་པ་དང་ནི་མོས་པ་དང་། ཇི་ལྟར་གོ་དང་མངོན་པ་དང་། དངོས་དང་རྗེས་སུ་ཡི་རང་བ། ཡིད་ལ་བྱེད་པ་བླ་མེད་དང་། སྒྲོ་བཏགས་ཆོས་སུ་བཏགས་པ་ཞེས། བྱ་བ་ནི་ཀུན། བྱང་ཆུབ་སེམས་དམིགས་མ་ནི། ལམ་ཕན་གྱི་བདེ་འགྲོ་ཞེས། ཤེས་པའི་ས་ལ་དམིགས་ནས་ཤིང་། ངེས་ཀྱི་ཆོས་ལ་དམིགས་ནས་དང་། ལྷ་མ་ཡིན་པའི་རུང་བ་དང་། མཐའ་གྱི་རུང་བ་མ་ཡིན་ནི། མི་དགེ་ཉོན་མོངས་བཅུ་དག་དང་། ཇི་ལྟར་དེ་ཡི་རྣམ་དབྱེ་དང་། ངེས་འབྱུང་ལམ་དུ་མཐོང་བའི་ལམ། འདོད་ཆགས་ཀུན་གཞི་ཉིད་དུ་ཡོད། རྣམ་པར་གྲོལ་བ་ཅན་རྣམས་དང་། ཡོན་ཏན་ཀུན་ས་ནི།